ཨོ་ཨ་ནི་ཆེས་ཐོག་མ་འདི་ལ་ཡང་ངས་དེ་རིང་འདི་ནས་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་འདི་ལ་ཡང་ངས་སྐད་ཆ་བཤད་ཡས་ཀྱི་བརྗོད་གཞི་གཙོ་བོ་རོ་དེ་ག་རེ་ཡིན་ལབ་ན། ཨ་ནི་ད་ང་ཚོ་ད་བཙན་བྱོལ་ལ་འཁྱར་བའི་གང་ལྟར་བོད་པ་ཚང་མ་ངོས་ནས་ད་དེ་ཆབ་སྲིད་ལ་དོ་སྣང་བྱས་ན་ར་ནི་ཆབ་སྲིད་ལ་དེ་ཚོ་སློབ་སྦྱོང་བྱས་ཏེ་དཔེ་གནད་འགག་ཞེ་པོ་ཆགས་ཤག་ལབ་ཡིན་རེད་བ། ཨ་ནི་དམིགས་བསལ་གྱི་ག་རེ་ཟེར་འདི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་བ་རེད། ཨ་ནི་སྤྱིར་བཏང་ཆབ་སྲིད་ལབ་མཁན་འདི་ག་རེ་རེད་ལབ་མཁན་འདི་སྒང་ལ་དེ་དོ་སྣང་དང་གོ་རྟོགས་བྱེད་མཁན་དེ་ག་ཚད་ཀྱི་གནད་འགག་ཅིག་ཡིན་མིན་སྒང་ལ་དེ་རིང་ངས་ད་སྐད་ཆ་དེ་བཤད་ན་བསམ་སོང་རེད་བ། ད་དེ་བཤད་ཀྱི་ག་ལ་ད་རྒྱུ་མཚན་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ལྟའི་ཆར་གང་ལྟར་ང་ཚོ་བོད་པ་མང་པོ་ཞིག་ད་དེ་ད་ཆབ་སྲིད་ཀྱི་འགྱུར་བ་རེད། ཨ་ནི་དེ་འདྲའི་ཆབ་སྲིད་ཀྱི་གང་ལྟར་གནད་འགག་གལ་ཆེ་བོ་དེ་འདྲ་སླེབས་ཡོད་སྐབས་སུ་ཨ་ནི་བསམ་བློ་བཏང་སྟངས་རེད། ཨ་ནི་དེ་ལ་དེ་དབྱིན་ཇི་སྐད་དུ་མ་སོང་རི་ཨེག་ཤན་སྤྲད་སྟངས་བྱེད་རོགས་དང་སོ་དེ་ཡ་ལན་སྤྲད་སྟངས་སོགས་རྦད་དེ་མཚམས་མཚམས་ཁྱད་མཚར་ཞེ་པོ་དེར་མཐོང་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ལ་ང་ཚོ་ཅིག་ལྟ་ནས་ཡོང་བ་ཡིན་ན་ཨ་ནི་མ་འོངས་པ་གང་ལྟར་ང་ཚོ་དཀའ་ངལ་ཅིག་འཕྲད་ས་རེད་བསམ་འདུག་རོ། ད་ལྟ་ནས་ང་ཚོ་ཆབ་སྲིད་དང་དེ་ཚོ་སྒང་ལ་དོ་སྣང་མ་བྱས་སློབ་སྦྱོང་མ་བྱས་པ་ན་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་བསམ་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདིའི་སྒང་ལ་ད་སྐད་ཆ་དེ་བཤད་ཡིན་རོ། ཨ་ནི་ད་སྐད་ཆ་དེ་མ་བཤད་སྔོན་ལ་ཨ་ནི་ངའི་ཡུ་ཊུབ་གཟིགས་མཁན་ཡིན་ན་ནི་ང་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད་ཡིན་རོ། དེ་ཕལ་ཆེར་ཡོད་རོ་མཐོང་གི་ན་རོ། དེ་བྱས་ཨ་ནི་ཁ་སང་ངས་མ་ད་ངའི་ཡུ་ཊུབ་གཟིགས་མཁན་དང་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རོ། དེ་བྱས་ཨ་ནི་ད་ག་རེ་ཟེར་དེ་ད་སྤྱིར་བཏང་ནི་ད་ལྟའི་ཆར་ང་ཚོ་བོད་པ་སྤྱི་ཚོགས་རེད། དེ་ཚོ་མང་པོ་ཞིག་ལ་ལྟ་ནས་ཡོང་བ་ན་ཨ་ནི་རྦད་དེ་ཆབ་སྲིད་ཟེར་སྐད་ཆ་བཤད་པ་ན་ལམ་སང་ག་ལ་དེ་དགའ་བོ་མེད་རྒྱུ་འདྲ་བོ་དང་གཡོལ་བསྡད་འདྲ་བོ། ཨ་ནི་དབྱིན་ཇི་སྐད་དང་མ་སོང་ཌར་ཊི་པོ་ལི་ཊིག་སི་རེད་བ། ད་ཆབ་སྲིད་ལབ་ན་ཚོ་རེད། དེ་ལ་ལག་པ་འཆང་ཡ་མ་ལབ་མཁན་དེ་འདྲའི་ད་མི་མང་པོ་བྱས་རེད་བ། ད་ཁ་ཤས་ཁག་ཡང་ཡང་མ་དེ་དེང་སང་འགྲོ་སྟངས་ནི་ཆབ་སྲིད་ཀྱི་དེ་འདྲའི་འགྲོ་སྟངས་ཁྱད་མཚར་དེ་འདྲ་ཡོང་སྐབས་སུ་ཁོ་ཁ་ཤས་དེ་འདྲ་ཆགས་འགྲོ་ཡ་རེད་བ། ད་ཡིན་ན་ང་ཚོ་ཡིན་གཅིག་ཁ་ཤས་དབྱེ་བ་དབྱེ་དགོས་ཡ་རེད་བ། ཆབ་སྲིད་སྡུག་པ་ལབ་མཁན་དེ་ག་རེ། ཆབ་སྲིད་ཡག་ག་ལབ་མཁན་དེ་ག་རེ་ལབ་ཡིན་གཅིག་ཁ་ཤས་དབྱེ་བ་ཕྱེ་ཐུབ་པ་དགོས་རེད་བ། གཞན་མ་ང་ཚོ་གི་ཆབ་སྲིད་ཚང་མ་སྡུག་པ་དེ་འདྲ་ཁས་ཁུར་རྩ་བ་ཉིད་ནས་མ་རེད་བ། ཨ་ནི་ཚང་མ་སྡུག་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལ་ཡང་ཁ་ལོ་ད་གདམ་ག་གཞན་མ་ཞིག་དགོས་ཡ་རེད་བ། རྦད་དེ་ཆབ་སྲིད་ལབ་མཁན་དེ་ཕྱོགས་གང་ན་མི་འདུག་ང་གདམ་ག་དེ་བྱེད་ཡིན་ལབ་མཁན་དེ་འདྲ་གང་ཡང་ཡོད་མ་རེད། ང་ཚོ་ད་ལྟ་ད་ལྟའི་ཆ་ལ་ད་ངས་ཆབ་སྲིད་ལབ་འདི་ལས་ཀ་ད་ལྟ་དམངས་གཙོ་གི་འགྲོ་སྟངས་དེ་རེད་བ། ཨ་ནི་དམངས་གཙོ་ལ་ཡག་ག་དཔེར་ན་ང་ཚོ་ད་དམངས་གཙོ་དེ་ཆོག་མི་འདུག་ང་ཚོ་ལ་རྒྱལ་པོ་རིང་ལུགས་དགོས་ཡོད་ལབ་ན། ཨ་ནི་ཡང་ཁོ་གནས་སྟངས་ལོགས་ཀ་རེད་བ། ཨ་ནི་ང་ཚོ་རྒྱལ་པོ་རིང་ལུགས་ནི་ང་ཚོ་ཁས་ལེན་གྱི་མ་རེད་བ། དཔེར་ན་ད་དེ་ད་ལྟ་ཁ་ཆེ་ལུང་པ་ད་སའུ་ཏི་ཨ་རེ་བྷི་ཡ་དེ་ཚོ་ད་དུང་ཡང་རྒྱལ་པོ་རིང་ལུགས་ཀྱི་འགྲོ་བསྡད་ཀྱི་རེད་བ། ཁ་ཆེ་ལུང་པ་མང་པོ་ཞིག་རེད་བ། ཨ་ནི་དེ་ཚོ་ནང་ལ་མི་མང་གི་ཐོབ་ཐང་དང་བུ་མོ་གི་ཐོབ་ཐང་ག་རེ་ཡིན་མིན་མགོ་ཚོས་ཀྱི་རེད་བ། དེ་འདྲ་སོང་ཙང་རྒྱལ་པོ་རིང་ལུགས་མི་དགོས་ལབ་ཀྱི་རེད་བ། ཨ་ནི་སྲིད་དབང་སྒེར་གཅོད་རིང་ལུགས་དགོས་ལབ་ན། དེ་ཀྱང་མི་དགོས་ལབ་ཀྱི་རེད་བ། རྒྱ་ནག་འདྲ་བོ་རེད་བ། ད་ང་ཚོ་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་བ། རྒྱ་ནག་ལ་རྟག་པར་ཁ་བཏང་གི་ཡོད་རེད་བ་ང་ཚོ་ཡིན། ཨ་ནི་ང་ཚོ་དམག་མི་གི་སེམས་སྐྱོ་གཞུང་དེ་འདྲ་དགོས་ལབ་ན་དེ་ཀྱང་མི་དགོས་ལབ་ཀྱི་རེད་བ། ད་དཔེ་བྱས་ཏེ་ད་ང་ཚོ་འབར་མ་ནང་ལ་ག་ཚོད་དཀའ་ངལ་འདུག་དེ་འདྲ་སོང་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་བ་ང་ཚོ་ཡིན། ཨ་ནི་ད་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་གཞུང་ཡང་ང་ཚོ་ལ་དགོས་ཀྱི་མི་འདུག་རེད་བ། ཨ་ནི་ང་ཚོ་ལ་དེ་རྒྱལ་པོ་རིང་ལུགས་ཡང་དགོས་ཀྱི་མི་འདུག་ཨ་ནི་དམག་མི་སེམས་སྐྱོ་གཞུང་ཡང་ང་ཚོ་ལ་དགོས་ཀྱི་མི་འདུག་བ། ཨ་ནི་ད་གདམ་ག་གཅིག་ཡ་ག་རེ་ཟེར་ན། ཁྲིམས་དང་གཞུང་དང་ཁས་ཁུར་མེད་རྒྱུ་དེ་འདྲ་ཞིག་འགྲོ་སྟངས་ཅིག་ཡ་རེད། ད་དབྱིན་ཇི་སྐད་ནས་བཤད་ན་ཨེ་ནར་ཁི་ལབ་མཁན་ཞིག་ཡ་རེད་བ། དེ་འདྲ་ད་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་ང་ཚོ་རེད་བ། ང་ཚོ་ད་རུང་ཡང་ཤིང་ནགས་དཀྱིལ་ལ་བསྡད་དེ་འདྲ་ད་བྱེད་ཀྱི་མ་རེད་བ། ཁོ་མི་ལབ་མཁན་གྱི་འགྲོ་སྟངས་རེད། མི་ལབ་མཁན་ཁོ་རང་གི་ད་ངོ་བོ་རེད་བ། ཨ་ནི་དབྱིན་ཇི་སྐད་ད་ནེ་ཅར་ཁོ་རང་ནི་ཁྲིམས་ལབ་མཁན་དེ་མེད་པ་ན་ཁོ་ཏན་ཏན་ཅིག་ཏག་ཏག་ཅིག་བསྡད་ཀྱི་མ་རེད་བ། དེ་འདྲ་སོང་ན་འདི་དགོས་ཀྱི་ཡ་རེད་ང་ཚོ་ལ། ད་དེའི་ནང་ནས་ཁྲིམས་དགོས་ཡ་དང་དེ་འདྲའི་གཞུང་དགོས་ཡ་ནང་ནས་ཡག་ཤོས་དེ་ག་རེ་ཆགས་ཟེར་ན། དམངས་གཙོ་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དམངས་གཙོ་ལབ་མཁན་དེ་ཡག་པོ་སྐྱོང་ཡས་དང་ཨ་ནི་དམངས་གཙོ་ལབ་མཁན་དེ་ཡང་དག་པ་ཞིག་འགྲོ་ཡས་ལ་མི་མང་སློབ་སྦྱོང་མེད་ན་ཚར་ཚར་རེད། ཨ་ནི་ད་དེ་ད་སྤྱིར་བཏང་ནམ་རྒྱུན་ཚང་མ་ཤེས་ཀྱི་ཡོད་རེད་བ། ཡིན་ན་དངོས་གནས་ཚུལ་གྱི་ཁ་ལ་ད་ང་ཚོ་གི་བསམ་བློ་གཏིང་རིང་པོ་དང་དེ་ག་ལ་བབ་བྱས་ལས་ཀ་བྱེད་ཡས་མ་རེད། བྱས་ཙང་ཁ་ནས་བཤད་ཡས་མ་གཏོགས་དངོས་གནས་ཚུལ་འགྲོ་གི་ཡོད་མ་རེད། ད་དམངས་གཙོ་ལབ་མཁན་དེ་ལ་ད་ངས་ལ་ངས་བཤད་ཡས་ཀྱི་ད་འགྲོ་སྟངས་འགྲོ་ལུགས་ཤིག་འདུག་བ། ང་ཚོ་རིང་ལུགས་ཡིན་ན་རེད། ཨ་ནི་དབྱིན་ཇི་སྐད་དེ་མ་སིས་ཊམ་དེ་ཚོ་དང་མ་འདྲ་བའི་ཁོ་ལ་ཁྱད་ཆོས་གཅིག་ཡོད་རེད་བ། ཡག་ག་ཕྱོགས་ནས་ཁྱད་ཆོས་ག་རེ་ལབ་ན། དམངས་གཙོ་ལབ་མཁན་དེ་དབང་ཆ་ཚང་མ་མི་མང་གི་ལག་པ་ལ་ཡོད་ལབ་ཀྱི་རེད་བ། ད་ཡིན་ན་ཡང་ད་ལྟ་སྒང་གི་གཞུང་ག་རེ་ད་ལྟ་དེ་འགྲོ་སྟངས་དེ་ཚོ་དང་མ་འདྲ་བའི་དམངས་གཙོ་ལབ་མཁན་དེ་ལ་སྐྱོན་ཆ་གཅིག་ཡོད་རེད་བ། སྐྱོན་ཆ་དེ་ག་རེ་ལབ་ན། མི་མང་སློབ་སྦྱོང་མེད་པ་ཡིན་ན། ཨ་ནི་དམངས་གཙོ་ལབ་མཁན་དེ་སྒང་གི་གཞུང་དེ་ཚོ་ལ་ཐབས་བརྒྱ་དང་ཆ་གི་རེད། སྒང་གི་འགྲོ་སྟངས་ད་ལྟ་རྒྱལ་པོ་རིང་ལུགས་རེད། སྒེར་གཅོད་རིང་ལུགས་རེད། ཨ་ནི་ད་དེ་དམག་མི་ཟིན་མའི་གཞུང་དེ་ཚོ་ལ་མཚམས་མཚམས་དམངས་གཙོ་དེ་ལ་དཔེ་ཐབས་བརྒྱ་དང་ཆ་གི་རེད་བ། ད་དེ་མི་མང་སློབ་སྦྱོང་མེད་ན་དེ་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ལྟ་འདི་ལ་བཙན་བྱོལ་ལ་གྱར་དེ་ཉིན་དེ་ཚོ་ད་ཐབས་ག་ཚོད་སྐྱོ་གི་ཡིན་ན་གང་ལྟར་ད་དམངས་གཙོ་ཞིག་ཡོད་རེད་བ། ཨ་ནི་དམངས་གཙོ་དེ་དང་ད་ཁ་ནས་ལབ་རྒྱུ་དེ་འདྲ་གང་ཡང་མ་རེད་བ། ད་དངོས་གནས་ཚུལ་གྱི་འགྲོ་ཐུབ་མིན་དེ་རེད། དམངས་གཙོ་ཞིག་ད་ང་ཚོ་ལ་ཡོད་རེད། གོང་ས་མཆོག་གིས་ད་ སྐུ་ལས་བརྒྱབ་བྱས་ང་ཚོ་ལ་གསོལ་རས་གནང་རྒྱུ་དམངས་གཙོ་ཞིག་རེད་བ། གཞན་པ་རྒྱལ་ཁབ་ད་ལྟ་འཛམ་གླིང་ནང་རྒྱལ་ཁབ་མང་པོ་ཞིག་ཁ་ནས་དམངས་གཙོ་ལབ་ཀྱི་རེད། ད་དངོས་གནས་སུ་དམངས་གཙོ་རྩ་བ་ནས་ཡོད་མ་རེད། ད་སྤྱིར་བཏང་འགྲོ་སྟངས་ཚོ་དམངས་གཙོ་འདྲ་བོ་ཡོད་རེད། ད་ཡིན་ན་ནང་ལོགས་ལ་སིམ་དེ་ནི་མི་ཁ་ཤས་ཤིག་ཡོད་རེད་བ། དཔེར་ན་ད་ང་ཚོ་ཡི་པ་ཀི་སི་ཐན་ལ་ནི་དམངས་གཙོ་ལབ་ག་ཅིག་མ་གཏོགས་དམག་མི་ག་ཚད་ཤུགས་ཡོད་རེད། ནང་ལ་གཞུང་ནང་ལ་དམག་མི་ག་ཚད་ཟིན་གྱི་ཡོད་རེད་བ། ཨ་ནི་ང་ཚོ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ལྟ་དང་རེད་བ། ལའོ་སི་དང་ཀམ་བོ་ཌི་ཡ་ལ་ནི་རྒྱལ་ཁབ་མང་པོ་ཞིག་དེ་འདྲ་རྐྱང་རེད་ད། འགྲོ་སྟངས་སུ་འོས་ཤོག་འདྲ་ཞིག་བླུག་ག་བྱེད་ཡ་རེད། ཨ་ནི་ག་རེ་ཟ་དེ། དེ་མི་ཞིག་གདམ་གྱི་ཡ་རེད། ད་ཡིན་ན་དངོས་གནས་སུ་ཕི་ན་སླེབས་ཡོད་སྐབས་སུ་དབང་ཆ་བཟུང་མཁན་མི་ཁ་ཤས་ཤིག་ཟིན་བསྡད་ཀྱི་ཡ་རེད། ད་རྡོག་རྡོག་མི་མང་སློབ་སྦྱོང་མེད་སོང་ཙང་ཨ་ནི་མི་གདམ་སྟངས་ནོར་གྱི་ཡ་རེད་བ། ཨ་ནི་ད་དེ་སི་རི་ཡ་ན་ལྟ་དང་རེད་བ། འོས་ཤོག་ཚང་མ་འགྲོ་གི་ཡོད་རེད་པ། དེ་ཨ་སད་ལ་ཐོབ་ཚར། ད་དེ་ད་དེ་པི་རེ་སི་ཌེན་ཊི་དེ་ཐོབ་ཁོ་པས་དེ་འོས་ཤོག་དེ་དེ་ཡིན་ལ། ད་གཙང་མ་གཙང་རྐྱང་ཕེར་ཨེན་ཕི་རི་ཨི་ལེག་ཤན་འགྲོ་ཡིན་ལ་ཡོད་རེད་བ། ཡིན་ན་དངོས་གནས་ཚོ་ནི་རྩ་བ་ཉིད་ནས་ཡ་མ་དེ་འདྲ་ཚང་མ་དབང་ཆ་བེད་སྤྱོད་བཏང་རྒྱུ་གི་བཟུང་བྱ་རྒྱུ་དེ་འདྲ་རེད་བ། ཨ་ནི་མང་པོ་ཡོད། ད་ཡུ་རོབ་ནང་ལ་ཡ་དེ་འདྲ་བྱེད་མཁན་དེ་ཁ་ཤས། དེ་འདྲ་སོང་ཙང་ད་ང་ཚོ་དེ་འདྲ་མ་ཡོང་ལ་མི་མང་སློབ་སྦྱོང་མེད་པ་ཡིན་ན་མ་འོངས་པ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད་བ། དེ་གཅིག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་མི་མང་པོ་ཞིག་ཡང་བསམ་བློ་ན་ག་རེ་དྲ་བ་ག་རེ་བསམ་གི་ལབ་ན། ང་ཆབ་སྲིད་ལ་ག་རེ་ཅང་དོ་སྣང་ཆེ་བ་ལ་རེད། ང་ནི་འགྲིག་འགྲོ་ཡི་འདུག་ལ་རེད། ཟ་ཡ་འཐུང་ཡ་ནི་འདུག་ཨ་ནི་ང་ཚོང་ནི་རྒྱག་ཐུབ་ཀྱི་འདུག་ཨ་ནི་ང་ག་རེ་ང་རང་ག་རེ་བྱས་ཚང་མ་བྱེད་ཐུབ་འདུག་ལབ་ནི་བསམ་བློ་བཏང་མཁན་དེ་རེད། མི་དེ་རེད་དཔེ་མང་པོ་ཡོད་རེད་བ། ཡིན་ན་མི་དེ་ཚོ་ཡིས་ག་རེ་བསམ་བློ་བཏང་ཡ་མ་རེད་བ། མི་དེ་ཚོ་ག་རེ་དྲི་བ་ག་རེ་བཏང་ཡ་མ་རེད་ལབ་ན། ཨ་ནི་ད་ལྟའི་ཆར་ང་ག་རེ་བྱས་ནས་ཚོང་བ་དེ་འདྲ་སྐྱིད་པོ་རྒྱག་ཐུབ་ཡ་རེད། ང་ག་རེ་བྱས་ནས་ཟ་ཡ་འཐུང་ཡ་འབེལ་འབེལ་ལྷུག་ལྷུག་བྱས་ང་ལ་ཡ་རེད། རེད་བ། ཨ་ནི་ང་རང་གི་སྡེ་པ་ནང་དག་གི་ང་རང་གི་འགོ་ཁྲིད་དེ་བདམས་ཡ་གི་ཐོབ་ཐང་དེ་ང་ལ་ག་རེ་བྱས་ནས་རག་ཡ་ལབ་ནི་དེ་དྲི་བ་དེ་རྩ་བ་ཉིད་བཏང་གི་ཡ་མ་རེད་བ། དེ་དྲི་བ་དེ་ཅིག་སེམས་ནང་སླེབས་པ་ན་ཨ་ནི་གཞི་ནས་གས་ཧ་གོ་ཡི་རེད། ད་ལྟའི་ཆ་ལ་ང་ཚོ་དམངས་གཙོ་ལབ་མཁན་དེ་ག་འདྲ་སེ་སླེབས་རེད་ཟེར་བ། ཨ་ནི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་གཞུང་དེ་ག་འདྲ་སེ་བཙུགས་ཐུབ་རེད་ཟེར་ནས་ཧ་གོ་ཡི་རེད་བ། ད་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་ནང་ལ་གཞུང་བཙུགས་ཐུབ་པས། གྲོས་ཚོགས་ཡོད་བ། བཀའ་ཤག་ཡོད་བ། ཁྲིམས་ཁང་ཡོད་བ། ཚང་མ་འགྲོ་ཐུབ་པས་དེ་སྔོན་མ་གི་ང་ཚོའི་འགོ་ཁྲིད། ད་གོང་ས་མཆོག་ནས་བརྩིས་པའི་ད་གལ་ཆེ་ཤོས་གོང་ས་མཆོག་རེད་བ། ཚང་མ་གི་ཕྱིའི་རྒྱལ་ཁབ་ཀྱི་ཆབ་སྲིད་ག་འདྲ་སེ་འགྲོ་ཡི་འདུག་རོ། རྒྱལ་སྤྱིའི་ཆབ་སྲིད་འགྱུར་བ་ག་རེ་འགྲོ་ཡི་འདུག་དེ་ཚོ་ཚང་མ་ལ་སློབ་སྦྱོང་མཐར་ཕྱིན་པ་བྱས་བྱས། ཨ་ནི་གཞི་ནས་ད་ང་ཚོ་གོམ་པ་དེ་འདྲ་རྒྱག་དགོས་འདུག་བསམ་བྱས། ཨ་ནི་ད་ལྟའི་ཆ་ལ་དེ་བཙུགས་རེད། དམངས་གཙོ་ཡོད་ན་རེད། ང་ཚོ་གཞུང་དེ་བཙུགས་ཐུབ་རེད་རོ་བ། དཔེར་ན་ང་ཚོ་ལ་ད་ལྟའི་ཆ་ལ་ང་ཚོ་འདི་གཞུང་འདི་བཙུགས་སྐབས་སུ་ག་རེ་བྱས་ནས་རྒྱ་གར་གཞུང་ང་ཚོ་ལ་རྙོག་དྲ་བཤད་ཡས་མ་རེད། བཙུགས་ཆོག་ཆོག་ག་རྒྱ་གར་གཞུང་ག་རེ་བྱས་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡས་རེད་བ། ཨ་ནི་ཨ་རིས་ང་ཚོ་ལ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ང་ཚོ་ལ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་ཀྱི་ཡས་རེད། དེ་ཚོ་གནད་འགག་ཡོད་རེད་བ། ཁོ་ཚོ་རྒྱ་མི་མཉམ་དུ་འབྲེལ་བ་ཞེ་པོ་བྱེད་དགོས་ཡོད་རེད་བ། ཚོང་ཞེ་པོ་རྒྱག་དགོས་ཡོད་རེད། ད་རུང་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རེད་བ། དེ་ཚོ་གནད་འགག་ག་པར་ཐུག་ལབ་ན། སྔོན་མ་གི་ང་ཚོ་འགོ་ཁྲིད་གོང་ས་མཆོག་ནས་བརྩིས་པའི་ད་ང་ཚོ་གོང་ས་མཆོག་གཙོ་བོ་ཆགས་ཡོད། གོང་ས་མཆོག་ནས་བརྩིས་པའི་གང་ལྟར། འཛམ་གླིང་གི་ཆབ་སྲིད་འགྱུར་བ་གང་འདྲ་འགྲོ་ཡི་འདུག་ཨ་ནི་འཕོ་འགྱུར་གང་འདྲ་འགྲོ་ཡི་འདུག་ཨ་ནི་དེ་ཚོ་དེ་ལ་གཞི་བཞག་པའི་ང་ཚོས་གོམ་པ་གང་འདྲ་ཞིག་རྒྱག་དགོས་འདུག་ལབ་མཁན་དེ་ལ་མཐར་ཕྱིན་པའི་ད་གང་ལྟར་ད་སློབ་སྦྱོང་ཡིན་ན་དུ་བྱས་ནས། ཨ་ནི་གཞི་ནས་ད་ང་ཚོ་ད་གནས་སྟངས་དེ་འདྲ་ཅིག་ལ་བབས་དགོས་ས་རེད་བསམ་བྱས། ཨ་ནི་ད་ལྟའི་ཆ་ལ་ད་ཏག་ཏག་ང་ཚོ་འགྲོ་ཐུབ་པའི་ཆགས་རེད་བ། ད་ད་ལྟ་གི་གོང་ས་མཆོག་རང་གི་བཀའ་དྲིན་ལ་བཙུགས་བཞག་རྒྱུ་གཞུང་དེ་མ་འོངས་པ་མུ་མཐུད་དེ་འདྲ་འགྲོ་ཡི་ལབ་ན་རྩ་བ་ནས་ཁྱབ་ཀྱི་མ་རེད་དེ། ང་ཚོ་ད་ལྟ་སློབ་སྦྱོང་མ་བྱས། ཆབ་སྲིད་སྒང་ལ་དོ་སྣང་མ་བྱས། གོ་རྟོགས་མེད་པ་དེར་བསྡད་པ་ཡིན་ན། ཨ་ནི་མ་འོངས་པ་དེ་མུ་མཐུད་འགྲོ་ཡ་གི་དེ་འདྲ་ག་ལ་ད་དེ་ཐག་བཅད་ཐུབ་ད་རྩ་བ་ཉིད་ནས་ཡོད་མ་རེད་བ། ཁོ་འཛམ་གླིང་ནང་ལ་ཆབ་སྲིད་འགྱུར་བ་ཟེར་ནས་ཁོ་རྟག་པར་ཡོང་བསྡད་ཀྱི་རེད་ཁོ། ལོ་ལོ་ལ་ཆབ་སྲིད་འགྱུར་བ་དཔེ་མང་པོ་སླེབས་ཀྱི་རེད་བ། ཨ་ནི་དེ་འགྱུར་བ་དེ་མཉམ་དུ་ང་ཚོ་ཡང་གོམ་པ་རྒྱག་ཐུབ་པ་དགོས་རེད་བ། དེ་ནས་ང་ཚོ་ཡང་དེ་མཉམ་དུ་གོམ་པ་རྒྱག་མ་ཐུབ་པ་ཡིན་ན། ཨ་ནི་མཐའ་མ་དེ་ང་ཚོ་དེ་ག་ལ་ད་དཀའ་ངལ་འཕྲད་ཡིན་པ་རེད་བ། དཔེར་ན་ལྟ་དང་1970་དེ་ཚོའི་ནང་ལ་རྒྱ་མི་ག་ཚད་སྐྱོ་བོ་ཡོད་རེད། ཨ་ནི་ད་ལྟའི་ཆར་ད་རྒྱ་མི་སྟོབས་ཆེན་རྒྱལ་ཁབ་ཆགས་འདུག་ཨ་ནི་དེ་ཆབ་སྲིད་འགྱུར་བ་རེད་བ། ད་དེ་ལ་དཔེ་ཡོད་ང་ཚོ་ཡང་གོམ་པ་ཞིག་རྒྱག་ཐུབ་པ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་ངེས་པར་དུ་ད་ཆབ་སྲིད་ལ་དོ་སྣང་བྱེད་དགོས་རེད། ཆབ་སྲིད་ལ་གོ་རྟོགས་སྤེལ་དགོས་རེད། ཨ་ནི་ཆབ་སྲིད་ལ་སློབ་སྦྱོང་བྱས་ཏེ་དཔེ་གནད་འགག་ཆགས་ཡོད་བསམ་འདུག་ང་ཚོ་རེད་བ། དཔེར་ན་ད་ང་ཚོ་ད་ལྟ་བཙན་བྱོལ་ནང་ལ་རྒྱུ་མང་པོ་ཞིག་བསམ་བློ་དཔེ་ཕུགས་རྒྱང་ཐུང་ཐུང་ན་དཔེ་ལས་སླ་པོ་ཞེ་པོ་བཏང་གི་འདུག་རེད་བ། ད་རྒྱ་མི་ལ་ཆ་བཞག་ན་ང་ཚོ་གི་ད་དགྲ་བོ་ལབ་དགོས་ར། རྒྱ་མི་ལ་ཆ་བཞག་ན་ང་ཚོ་དགྲ་བོ་རྒྱ་མི་ལ། ཁོང་ཚོ་དངོས་གནས་ཀྱི་ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་ལ་ཁོང་ཚོ་ག་ཚོད་ད་དེ་ག་ལ་ད་ལྟ་ཞིབ་བྱེད་ཀྱི་ཡོད་རེད། བརྟག་དཔྱད་བྱེད་ཀྱི་ཡོད་རེད་ཁོང་ཚོ་གི། ད་སྤྱི་ཚོགས་དེ་འགྱུར་བ་ག་འདྲ་འགྲོ་ཡི་འདུག་ཨ་ནི་ཉི་མ་ཉི་མ་ལ་འགྱུར་བ་ག་འདྲ་འདུག་ལོ་ལོ་ལ་འགྱུར་བ་ག་འདྲ་འདུག་འགོ་ཁྲིད་ག་འདྲ་འདུག་ག་འདྲ་བྱས་ན་ཚོ་ཁོང་ཚོ་གི་བས་དེ་རི་སར་ཆི་བྱེད་ཀྱི་ཡོད་རེད་ད། ཨིན་ཇི་སྐད་དུ་ཐོ་རོ་ལི་བས་དེ་ཧང་སང་བྱས་ན་ཚོ་བྱེད་ཀྱི་ཡོད་རེད་ད། རྒྱ་མི་གིས་ང་ཚོ་སྤྱི་ཚོགས་དེ་ལ། ཨ་ནི་རྒྱ་མི་གིས་རྒྱ་གར་ལ་ཉེ་དེ་ག་འདྲ་རེད་ཟེར་སློབ་སྦྱོང་ག་ཚོད་བྱེད་ཀྱི་ཡོད་རེད། ཨ་རི་འགྱུར་བ་ག་འདྲ་འགྲོ་ཡོད་ག་ཚོད་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ཨ་ནི་རྒྱ་གར་ཡང་གཅིག་པ་གཅིག་རྐྱང་རེད་ད། རྒྱ་མི་ལ་ཉེ་འགྱུར་བ་ག་འདྲ་འགྲོ་ཡི་འདུག་ཨ་ནི་ཨ་རི་འགྱུར་བ་ག་རེ་འགྲོ་ཡི་འདུག་ཨ་ནི་སྤྱིར་བཏང་ཕྱིའི་རྒྱལ་ཁབ་མང་པོ་འགྱུར་བ་ག་རེ་འདུག་ཚང་མ་འགྱུར་བ་འདི་ཚོ་ལ་སློབ་སྦྱོང་བྱས། ཨ་ནི་གཞི་ནས་ཁོང་ཚོ་གི་དེ་ཁོ་རང་ཚོ་གི་ག་ལབ་ད་དེ་ མ་འོངས་པ་གོམ་པ་ག་རེ་རྒྱག་གི་འདུག་ལབ་མཁན་ཚང་མ་ཁོ་ཚོ་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། ད་ང་ཚོ་ད་ལྟ་དེ་འདྲའི་ཐབས་སྐྱོ་ལ་ང་ཚོ་དེ་འདྲའི་སྒང་ལ་དོ་སྣང་ད་དུང་བྱེད་དགོས་ཡ་མ་རེད། ང་ཚོ་ད་དུང་ལྷོད་ལྷོད་དེ་འདྲ་འགྲིག་གི་རེད། ད་ལྟ་རྒྱ་མི་གིས་ད་དེ་གི་ང་ཚོ་དེ་ད་དེ་ལ་འོར་བ། ཉམས་ཞིབ་ཁང་ལ་འོར་བ། ད་ང་ཚོ་གི་ཨིན་ཇི་སྐད་ནང་མ་སོང་think tank ལབ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ནང་ལ་ཁོང་ཚོ་གིས་ག་ཚོད་བྱས་ཏེ་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་གཞུང་འགྲོ་སྟངས་དེ་ཚོ་ལ་ཨ་ནི་ད་དེ་ཚོ་ཚང་མ་ཅིག་ལྟ་ཡིན་ནོ། ཨ་ནི་གཞི་ནས་མགོ་ཚོས་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དངོས་གནས་རྒྱ་མི་གིས་གསང་ཉུལ་ག་རེ་བཏང་གི་ཡོད་མེད། དྲང་པོ་བཤད་ན་རྒྱ་མི་ཞེད་སྣང་ཚ་དང་མ་ཚ་ཡོད་པ་དེ་ང་ཚོ་དུ་བ་ལ་བས་དེ་སྐྱག་པ་ཡང་ག་རེ་བཏང་གི་ཡོད་མེད་ལ་སློབ་སྦྱོང་བྱེད་ཉེན་ཁ་ཡོད། ད་རྒྱ་མི་ལ་ནི་དེ་འདྲ་ངན་པོ་ཡོད། ད་དེ་ཚོ་ང་ཚོ་ལྟ་དགོས་ཡོད་རེད། ཨ་ནི་རྒྱ་གར་ཡང་ད་ག་རང་རེད། ད་གང་འདྲ་འགྱུར་བ་འགྲོ་གི་འདུག་རྒྱ་གར་གྱིས་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ག་ཚོད་ལྟ་གི་ཡོད་རེད། ང་ཚོ་ད་ནམ་རྒྱུན་མཐོང་གི་ཡོད་མ་རེད། མིག་གིས་ད་ཨ་ལ་གལ་བྱེད་ཀྱི་ཡོད་ས་མ། ང་ཚོ་ལྷོད་ལྷོད་འགྲོ་ཡོད་བསམ་གི་རེད། ཡིན་ན་ཁོ་ཚོ་རྩིས་ཏག་ཏག་བརྒྱབ་ཤར་ཕེ་ད་ག་རེ་བྱེད་ཀྱི་འདུག་ག་རེ་སྲིད་ཇུས་གསར་པ་ག་རེ་བཏིང་གི་འདུག་ཨ་ནི་དེ་ལ་གཞི་བའི་ཡང་བསམ་བློ་ག་རེ་བཏང་འདུག་ལ་ཚང་མ་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། ཨ་ནི་ཨ་རི་ད་དེང་སང་ག་འདྲ་ཞེད་སྣང་ཚ་པོ་ཆགས་ཀྱི་རེད། ད་རྒྱ་མི་སྒང་ལ་སློབ་སྦྱོང་བྱེད་ཀྱི། ད་རྒྱ་མི་ལབ་མཁན་དེ་ག་འདྲ་འགྱུར་བ་འགྲོ་གི་འདུག་ཨ་ནི་ག་འདྲ་སེ་ཁོ་སྔར་དང་མ་འདྲ་ཆགས་ཀྱི་འདུག་ལབ་མཁན་དེ་སྒང་ལ། ཨ་ནི་ང་ཚོ་ད་དེ་འདྲ་ལྟ་བ་ཡོད་མ་རེད། ཨ་ནི་ང་ཚོ་རྦད་དེ་ཁ་ལོ་ཨིན་ཇི་སྐད་ད་མ་སོང་ན་ཕི་རི་ལི་རང་བཙན་རག་ཡ་ད་དེ་འདྲ་ཡོད་རེད། དབུ་མའི་ལམ་དེ་རག་ཡ་དེ་འདྲ་ཡོད་རེད། ཨ་ནི་དེ་འདྲ་ད་ངས་ཡོད་ཀྱི་མ་རེད་བསམ་འདུག་ར། དཔེར་ན་ཨ་རི་ལྟ་དང་ཨ་རི་ཁོ་རང་གི་རྒྱ་ནག་ཁོ་རང་ལ་སློབ་སྦྱོང་བྱེད་མཁན་གྱི་མི་ཚོགས་པ་ག་ཚོད་ཡོད་རེད། ཨ་ནི་ཨེ་ཤི་ཡ་ཁོ་རང་ལ་སློབ་སྦྱོང་བྱེད་མཁན་མི་ག་ཚོད་ཡོད་རེད་ཨ་རི་གི་ངོས་ནས། ཨ་ནི་རྒྱ་གར་ལ་སློབ་སྦྱོང་བྱེད་མཁན་མི་ག་ཚོད་ཡོད་རེད། ཨ་ནི་གཅིག་པ་གཅིག་རྐྱང་རྒྱ་གར་ངོས་ནས་རྒྱ་ནག་ལ་སློབ་སྦྱོང་བྱེད་མཁན་མི་ཚོགས་པ་ག་ཚོད་ཡོད་རེད། ཐིང་ཊེང་དེ་ཚོ། ཨ་ནི་ཨ་རི་སློབ་སྦྱོང་བྱེད་མཁན་ག་ཚོད་ཡོད་རེད། ཡུ་རོབ་ལ་སློབ་སྦྱོང་བྱེད་མཁན་ག་ཚོད་ཡོད་རེད། དེ་ཚོ་ཚང་མ་ཡོད་རེད་བ། ཨ་ནི་ཁོ་ཚོ་ཚང་མ་གི་རྦད་དེ་ལོ་10་རྗེས་ང་ལ་ཆབ་སྲིད་འགྱུར་བ་དེ་འདྲ་སླེབས་ས་རེད། ཨ་ནི་དེ་ལ་གཞི་བའི་ང་ཚོ་གོམ་པ་དེ་རྒྱག་དགོས་ཚང་མ་ཁོ་ཚོ་བྱེད་ནས་ཡོང་གི་ཡོད་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ང་ཚོ་བོད་པ་ཡིན་ན་དེ་བྱེད་དགོས་རེད་བ་ད། ཨ་ནི་དེ་བྱེད་ལ་ཨ་ནི་མི་མང་སློབ་སྦྱོང་དགོས་ཀྱི་ཡོད་རེད་བ། མི་མང་ལབ་མཁན་དེ་སློབ་སྦྱོང་མེད་པ་ཡིན་ན་ཨ་ནི་ཁེ་ཀུ་ལེ་མ་རེད། ད་ཨ་ནི་དམིགས་བསལ་གྱི་དམངས་གཙོ་ལབ་མཁན་དེ་ལ་མི་མང་སློབ་སྦྱོང་མེད་ན་ཨ་ནི་ཚར་ཚར་རེད། སྔོན་མ་གི་རྦད་དེ་ད་ཆབ་སྲིད་སྒང་ལ་རྦད་དེ་ད་པཱ་ལགས་འདྲ་བོ་དེ་ཆགས་རེད། སོ་ཀ་རེ་ཊི་ལབ་མཁན་དེ་ཡང་ད་གྷི་རི་སི་མི་ད་ཚར་ཚར་རྦད་དེ་ཆབ་སྲིད་སྒང་ལ་ཧང་སང་མཁས་དབང་སོ་ཀ་རེ་ཊི་ཁོང་ཚོས་ལབ་ཚར་རེད་སྔོན་མ་ནས། ཨ་ནི་རྦད་དེ། གལ་སྲིད་དམངས་གཙོ་ལབ་མཁན་དེ་མི་མང་སློབ་སྦྱོང་མེད་ན་དེ་གཞུང་ཞེ་དྲག་ཚ་ཤོས་དེ་ཆགས་ཀྱི་ལབ་ད། དེ་གང་འདྲ་ཆགས་ཀྱི་ལབ་ན། མི་མང་སློབ་སྦྱོང་མེད་པ་ཡིན་ན་འགོ་ཁྲིད་ཐེབས་ཐབས་ཅིག་བདམས་ཀྱི་རེད་བ། ཨ་ནི་འགོ་ཁྲིད་ཐེབས་ཐབས་ཅིག་བདམས་ཚར་རྗེས་ལ་ཨ་ནི་ཁོས་ག་རེ་བྱེད་རེད་བ། ཨ་ནི་དེའི་འགོ་ཁྲིད་དེ་ལ་ད་སྲིད་དབང་སྒེར་གཅོད་རིང་ལུགས་རེད། ཨ་ནི་ད་ལྟ་རྒྱལ་པོ་རིང་ལུགས་དང་དམག་མི་གཞུང་དང་མ་འཕྲོད། ཁོ་ལ་ག་རེ་རེད་ཟེར་ན་ཁོ་ལ་ཁྲིམས་ཀྱི་དབང་ཆ་ཡོད་རེད། ཁྲིམས་ཀྱི་ཐོབ་ཐང་ཡོད་རེད་བ། ང་མི་མང་གིས་བདམས་སོང་། ང་ལ་ག་རེ་བྱེད་ཐོབ་ཐང་ཡོད་ཟེར། ཨིན་ཇི་སྐད་ནང་མ་སོང་ལེ་ཇི་ཊི་མེ་སི་ལབ་མཁན་དེ་ཁོ་ལ་ཡོད་རེད་བ། ཨ་ནི་ཁོ་ག་རེ་བྱེད་ཆོག་ཆགས་ཀྱི་རེད་ད་མཚམས་མཚམས། ཨ་ནི་དཔེར་ན་ཆ་བཞག་ན་ནང་འཁྲུག་ཤོར་ཡ་ལབ་མཁན་དེ་མང་ཆེ་དམངས་གཙོ་ནང་ལ་ཤོར་གྱི་ཡོད་རེད། མི་མང་ནང་འཁྲུག་ཤོར་ཡ་ལབ་མཁན་དེ། སྲིད་དབང་སྒེར་གཅོད་རིང་ལུགས་རེད། རྒྱལ་པོ་རིང་ལུགས་རེད། ཨ་ནི་ད་ལྟ་ག་རེ་ཟེར་དེ། དམག་མི་ཟིན་དེ་ཚོ་ནང་འཁྲུག་ཞེ་པོ་ད་ཤོར་གྱི་ཡོད་མ་རེད། གཅིག་ཤོར་ན་ཁོ་ཚོ་ལམ་སང་བསྡམ་གྱི་ཡོད་རེད་བ། དམངས་གཙོ་ནང་ན་མི་མང་སློབ་ལ་ག་རེ་ཟེར་དེ་ཁ་བཏང་ཡ་གི་དབང་ཆ་ཡོད་རེད། མི་མང་སྐད་ཆ་བཤད་བསམ་ཚུལ་བཤད་དབང་ཆ་ཡོད་རེད་བ། ཨ་ནི་དེའི་སྐབས་སུ་འགོ་ཁྲིད་དེ་ཚོ་གཅིག་མ་འགྲིག་འགོ་ཁྲིད་ཀྱི་ཆབ་སྲིད་ལོགས་ཀ་བེད་སྤྱོད་བཏང་རྗེས་ཨ་ནི་ད་ལྟ་གཞི་ནས་ད་ལྟ་ང་ཚོ་དེ་སླེབས་ཀྱི་རེད། ག་རེ་ཟེར་དེ། Identity Politics ལབ་མཁན་དེ་ད། ཨ་ནི་ཆོས་ལུགས་རེད། རིགས་དང་ཚོ་ལ་ཡིད་ཤ་ག་ལ་གཞི་བཞག་བྱས་ཨ་ནི་ཆབ་སྲིད་རྩེ་གི་རེད་འགོ་ཁྲིད་ཁ་ཤས་ཀྱིས། ཨ་ནི་མཐའ་མ་དེ་ལ་མི་མང་ཁ་བྲལ་ཆགས་ཚར་རེད་པས་དེ། དེ་དངོས་གནས་སུ་དེང་སང་དམངས་གཙོ་གི་ད་དམངས་གཙོ་ལ་ག་རེ་ད་ཞེད་སྣང་ཚ་ཤོས་དེ་ཆགས་ཀྱི་རེད། དམངས་གཙོ་སྤྱི་ཚོགས་ནང་ལ་རེད་བ། ཨ་རི་ནང་ལྟ་དང་ཊམ་སླེབས་རྗེས་ཨ་རི་སྤྱི་ཚོགས་དུམ་བུ་གཉིས་ལ་འགྲོ་ཚར་ད་པས་དེ། ད་ག་ཚོད་ཞེད་སྣང་ཚ་ཤོས་འདུག་སྔོན་མ་ད་དེ་ཨ་རི་ལོ་རྒྱུས་ནང་ལ་བྱུང་ཆོག་ལོ་རྒྱུས་ནང་ལ་བྱུང་མྱོང་མི་འདུག་ཨ་རི་གི་ཀེ་པི་ཊལ་ཧོལ་ནང་ལ་མི་མང་འཛུལ་བྱས་ངོ་རྒོལ་རྒྱག་དེ་བྱུང་རོ། ད་མི་མང་ཁོ་རང་ལོགས་ཀ་གཉིས་ཆགས་རེད་བ། ཨ་ནི་རྒྱ་གར་ནང་ལ་མོ་དི་གིས་ག་རེ་བྱས་འདུག་ད། ད་ལྟ་ག་རེ་ཟེར་དེ། མུ་སི་ལིམ་དང་ཧིན་དུ་གཉིས་ལ་རྙོག་དྲ་ག་ཚོད་ལངས་ཡོད་འདུག་ད་དེང་སང་། ཨ་ནི་ག་རེ་ཟེར་དེ་ང་ཚོ་ཡི་དེ། ད་ལྟ་དེ་ཏར་ཀི་དེ་ཚོ་ལྟ་དང་། ད་ལྟ་ཏར་ཀི་གི་ད་ལྟ་དེ་གི་སྲིད་འཛིན་ཨེར་དོ་ཨན་ལབ་མཁན་དེ་ཡང་མུ་སི་ལིམ་དང་རྦད་དེ་ཧིན་དུ་ཁི་རི་སི་ཊན་དེ་དག་རྙོག་དྲ་ག་ཚོད་བཟོས་ཡོད་འདུག་རོ། ད་དེ་ཚོ་ཚང་མ་ཡོང་ས་ཚང་མ་དམངས་གཙོ་ནང་ཡོང་གི་རེད། དམངས་གཙོ་ལུང་པ་ནང་ལ། ད་མི་མང་སློབ་སྦྱོང་མེད་ན་ཨ་ནི་འགོ་ཁྲིད་ག་རེ་བཤད་ཆེད་དུ་ལ་ཉན་ནས་འགྲོ་ནས་ཨ་ནི་མཐའ་མ་དེ་ལ་མི་མང་ཁ་བྲལ་ཆགས། ཨ་ནི་ནང་འཁྲུག་ཤོར་གི་རེད། ཨ་ནི་མཐའ་མ་གྱོང་རག་མཁན་དེ་མི་མང་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་དམངས་གཙོ་ལབ་མཁན་དེ་ལ་མི་མང་སློབ་སྦྱོང་མེད་ན་100%ཚར་རོ། ཨ་ནི་ང་ཚོ་བོད་པ་ད་ལྟའི་ཆ་ལ་དམངས་གཙོ་ཞིག་ད་ཡར་རེད། ཡིན་ན་ཡང་ད་མ་འོངས་པ་དམངས་གཙོ་དེ་ག་རེ་ག་རེ་ཡོང་མིན་དེ་ད་ལྟ་ནས་འཆར་གཞི་བཏིང་ཚར། ད་ནི་ཚང་མ་ཤེས་ཡོད་རེད། མི་མང་སློབ་སྦྱོང་ཡིན་བ། ཨ་ནི་གཞི་ནས་མ་འོངས་པ་ག་ལབ་རེད་ད། དམངས་གཙོ་ཡང་དག་པ་ཡོང་གི་རེད། ཨ་ནི་ང་ཚོ་བོད་པ་རྩ་དོན་སྒང་ལ་སྐད་རྒྱག་ཡིན་ན་རེད། ཨ་ནི་བོད་པ་རྩ་དོན་སྒང་ལ་ལས་ཀ་སྤྲོད་ཡིན་ན་ཨ་ནི་ཁོ་ཅིག་བྱེད་ས་རོ་ཞིག་ཡོད་རོ། གཞི་རྩ་ཏག་ཏག་ཞིག་ཡོད་རོ། ཨ་ནི་དང་པོ་ང་ཚོ་རང་ཁྲག་ཁྲག་ཞིག་མིན། ང་ཚོ་རང་གང་ཡིན་ཐེབས་ཐེབས་བྱེད་ཡོད་ན་ཨ་ནི་ག་འདྲ་སེ་མི་ལ་ཕར་བཙལ་ག་འགྲོ་ཡིན། དེ་ཡོང་མ་སྲིད་པ་རོ། དེ་ངའི་གནས་ཚུལ་རོ། དེ་ཚོ་ད་དཔེ་དེ་ངའི་གནས་ཚུལ་ཨིན་ཇི་སྐད་ནང་ལོ་ཇིག་རེད་ད་དེ་ཚོ། འོ་དེ་འདྲ་སོང་ཙང་ང་ཚོ་ཡིན་གཅིག་མཁན་གཅིག་ད་ཆབ་སྲིད་ལ་དོ་སྣང་བྱས། ཆབ་སྲིད་སློབ་སྦྱོང་བྱས་ཏེ་དཔེ་གནད་འགག་ཆགས་ཀྱི་འདུག་བསམ་འདུག་རོ། དེ་རྗེས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་གི་ཡིན། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་སྐད་ སྐད་ཆ་བཤད་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ངའི་ཡུ་ཊུབ་གཟིགས་མཁན་ན་སབ་སི་ཀ་རབ་བྱེད་རོགས་བྱེད་ལབ་ཡིན།